ལོ་གསར་ཚེས་3གྱི་ཉིན་གཟའ་སྐར་འཕྲོད་སྦྱོར་བཟང་བས་བཀྲ་ཤིས་པའི་ཉིན་མོ་ཞིག་ཏུ་བརྩི་སྲོལ་ཡོད་པ་ཞིག་ཡིན། སྐབས་དེར་བོད་མི་གྲོང་ཁྱིམ་ཚང་མས་རང་རང་གི་ཁང་ཐོག་ཏུ་བསྐྱོད་ནས་བསང་གསོལ་བྱེད་པ་དང་། སྦྲགས་དར་ལྕོག་རྙིང་པ་རྣམས་ཕབ་སྟེ་གསར་པ་བྱེད་སྲོལ་ཡོད། དར་ལྕོག་ནི་དར་ལྕེ་དང་བ་དན་དེ་ཉིད་འདོགས་སའི་གཡུ་ལྕང་མ་གསར་པ་བཅས་ལས་གྲུབ་པ་ཞིག་ཡིན། ལྕང་གསར་གྱི་ལྕོག་ཕྲེང་སྟེང་དུ་ཚོས་གཞི་སྔོན་པོ། དཀར་པོ། དམར་པོ། ལྗང་ཁུ། སེར་པོ། བཅས་དབྱིབས་ཆུང་ཆུང་ལ་ངོས་གཅིག་ཨ་ཡིག་གི་དབྱིབས་ཅན་ལྟར་བྲིས་པ་དེ་ལ་དར་ལྕེ་ཟེར། དེའི་འོག་ལ་གོང་གི་ཚོས་གཞི་ལྔའི་གང་རུང་གི་ཚོས་གཞི་གཅིག་ཡིན་པའི་རས་གྲུ་བཞི་རྟ་དྲེལ་གདན་ལྡན་པ་ཞིག་གི་ངོས་ལ་ཟུར་བཞིར་སྟག་སེང་ཁྱུང་འབྲུག་གི་རི་མོ་བཀོད་པ་དེའི་སྟེང་རྒྱལ་བའི་ཀ་བར་དུ་འཐབ་པའི་བ་དན་ལ་རླུང་སྐྱེད་དར་ལྕོག་ཟེར། དར་ལྕེ་དང་བ་དན་གྱི་ཚོས་གཞི་སོ་སོར་མཚོན་བྱ་རེ་ཡོད་པས་ཞིབ་པར་ཞུས་ན། དར་ལྕེའི་རྩེ་མོ་ཚོས་གཞི་སྔོན་པོ་ནམ་མཁའ་མཚོན་པ་དང་། དེ་འོག་དཀར་པོ་སྤྲིན་པ་མཚོན་པ། དེ་འོག་དམར་པོ་མེ་མཚོན་པ། དེ་འོག་ལྗང་ཁུ་ཆུ་མཚོན་པ། དེ་འོག་སེར་པོ་ས་མཚོན་པ་བཅས་ཡིན། དེ་དག་གི་རི་མོ་ཚ་བ་ནས་འཁྲུག་མི་རུང་། དར་ལྕེའི་འོག་ལ་བ་དན་ཡིན་ཞིང་། བ་དན་གྱི་ཚོས་གཞི་ནི་ཁྱིམ་དེའི་བདག་པོར་གྱུར་པའི་མི་ནས་འབྱུང་ཁམས་གང་ཡིན་པ་དེ་ལ་བརྟེན་ནས་གཏན་འཁེལ་བ་ཡིན། དེ་ནི་བོད་ཀྱི་འབྱུང་རྩིས་དང་མཐུན་པར་བརྩིས་པ་ལགས་སོ། ཁུངས་དང་ལྡན་པའི་སྒོ་ནས་དར་ལྕོག་བཟོས་ན་རླུང་རྟ་ཡར་སྐྱེད་ཀྱི་ཕན་པ་ཧ་ཅང་ཆེ་བ་ཡིན། ལགས་སོ། ཡ་ཨ་ནི་ད་དྲི་བ་འདི་ཡིན་ད་ལགས་མོ། ད་དྲི་བ་དང་པོ་འདི། བོད་ཀྱི་ལོ་གསར་སྐབས་དར་ལྕོག་སྲོག་སྙིང་བརྗེ་བ་ལ་བཀྲ་ཤིས་པའི་དུས་ཚོད་བཟང་པོ་དེ་ནམ་རེད། ལྷ་མོ་དྲི་བ་ངས་ལབ་ཀྱི་ཡོད་ར། བོད་ཀྱི་ལོ་གསར་སྐབས་དར་ལྕོག་སྲོག་སྙིང་བརྗེ་བ་ལ་བཀྲ་ཤིས་པའི་དུས་ཚོད་བཟང་པོ་དེ་ནམ་རེད། བོད་ཀྱི་ལོ་གསར་ཚེས་3ལ་རེད། ཨ་ལས། དྲི་བ་གཉིས་པ་དེ། དར་ལྕོག་སྲོག་སྙིང་བརྗེ་པོ་རྒྱག་སྐབས་དེ་དང་འབྲེལ་བའི་དགེ་ལས་ཅི་ཞིག་སྒྲུབ་སྲོལ་ཡོད། བསང་གསོལ་བྱེད་པ་སྒྲུབ་སྲོལ་ཡོད། དྲི་བ་གསུམ་པ། དར་ལྕོག་ཞེས་པ་དེ་ཅི་ཞིག་ལས་གྲུབ་པ་ཡིན། རླུང་རྟ་ཡར་གྱི་འཕེན་པ་ཡིན། རླུང་རྟ་ཡར་སྐྱེད་ལ་ཕན་པ་ཡིན། ཨོ་ཀེ། དེ་ནས་བཞི་པ་དེ། དར་ལྕེའི་ཚོན་མདོག་གི་གོ་རིམ་ཇི་ལྟར་སྒྲིག་དགོས། སྔོན་པོ། དཀར་པོ། དམར་པོ། ལྗང་ཁུ། སེར་པོ། ལགས་སོ། ཨ་ནི་ད་དྲི་བ་མཐའ་མ་དེ་ཡིན། དྲི་བ་ལྔ་པ། དར་ལྕོག་གི་ངོས་སུ་རི་མོའམ་ཡང་ན་ཡི་གེ་ཅི་ཞིག་བྲི་སྲོལ་ཡོད། སྟག་སེང་། ཁྱུང་། འབྲུག་གི་རི་མོ་བཀོད་པ་ཡིན། ཡ་ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། འཛིན་རིམ་གཉིས་པའི་སློབ་ཚན་དག་ཡིག་ཐང་ཡིག་ཀླུང་ཐང་ཆུ་ཀླུང་སོགས། བཀའ་ལུང་ཡིན་པས་ཤེས་པར་བྱ། ས་སྟེ་ཀླུང་ཡི་བཀའ་ཉིད་ལ། ལེན་པའི་གླུ་ནི་ཁ་གསུམ་གླུ། བློན་པོ་དག་ནི་བ་ཀླུང་ལ། ཉན་པའི་ཀླུང་བ་ས་ཀླུང་ཡིན། ཁྲུང་གི་རུང་ནི་ར་ཀླུང་ལ། ཡི་གེ་སྐྱེས་པ་སྐྱེས་ཡིན། ཁྱོན་པའི་གློད་པ་ས་གློད་ལ། བློ་ཁོས་བློ་ཐོན་བ་ ལོ་ཡིན། ལུས་ཀྱི་ལུས་བ་ལེབ་དམར་ལེབ། ལེབ་ཁམ་ལེབ་བམ་ལེབ་ཤིང་ལེབ་ཐག་དང་། རླུང་བུ་རླུང་པ་རླུང་དར་དང་། གལ་བ་གལ་མ་གལ་ཤིང་སོགས། ག་ལ་ལ། གུས་ཤིང་པར་བྱེད། ཡིག་ཡིག་ཁ་བ་ནི་ཡིག་ལ། དུ། དུ་ཡི་སེ་ནི་ས། ག་ཡིན། རྒོད་མ་རྒོད་པོ་ར་རྒོད་ལ། གོན་པ་གོན་ནི་གོས་ཡིན། ཆུ་ལ་དགའ་བ་ར་དགའ་ལ། ལུག་གི་རྒུམ་བ་ས་རྒུམ་ཡིན། མང་དུ་སོན་པ་ས་ས་སམ་ལ། བླུག་པའི་ལུང་དང་ལུས་སྤྱོད་རྒྱུན། ནམ་མཁའ་ས་ནི་མཁའ་ག་ལ། ཁ་རུ་ཁ་བ་བ་འོན་ཡིན། གོས་མ་གོས་བ་ག་གོན་ལ། མོས་གསུམ་གསུམ་བ་ས་གསུམ་ཡིན། ཚ་སོ། བཀྲ་ཤིས་པའི་མཚོན་བྱེད་བརྩམས་ཆོས་ཀྱི་རི་མོ་ཡི་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ་སྤྱིར། དེ་དག་སོ་སོ་ཡི་སྐབས་སུ་བབ་པའི་མཚོན་དོན་འདི་དང་འདི་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། ད་ལམ་ཡང་སྐྱབས་ནོར་བུ་ཆ་བདུན་གྱི་ཡང་མཛོད་འགྲེལ་བཤད་ནང་གསུངས་པའི་ལུགས་ལྟར་ན། དང་པོ་དུག་འགྲོ་བའི་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གཉིས་པ་གསེར་ཉ། ཡང་ན་ཉེས་པའི་སྐྱོན་སྤང་བར་བྱེད་པ་མཚོན། གསུམ་པ་བུམ་པ། ཡོན་ཏན་བཅུད་ཀྱིས་གང་ཞིང་ནམ་མཁར་བསོད་ནམས་ཀྱི་དོན་བརྗོད་པ་མཚོན། བཞི་བ་པདྨ། སྲིད་པར་གནས་ཀྱང་སྲིད་པར་མ་ཆགས་པར་ལས་ཉོན་གྱི་དྲི་ལས་མ་གོས་པ་མཚོན། དྲུག་པ། ལྔ་བ་དུང་དཀར། དུང་དཀར་གཡས་འཁྱིལ། དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་གསུང་དབྱངས་མཚོན། དྲུག་པ། དཔལ་བེའུ་པ་ཏྲ། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། བདུན་པ་རྗེ་བཙུན། ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱེད་དེ་མཚོན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། བརྒྱད་པ་འཁོར་ལོ། བརྗོད་བྱ་སྡེ་སྣོད་གསུམ་དང་། རྗོད་བྱེད་བསླབ་པ་གསུམ། དོན་གྱི་རྒྱུད་ལ་འཕོ་བར་བྱེད་པའི་ཆོས་ཀྱི་འཁོར་ལོ་མཚོན། ལགས་སོ། དེ་ནས་དྲི་བ་ལྔ་རེད། དྲི་བ་དང་པོ་དེ་བཀྲ་ཤིས་རྟགས་བརྒྱད་གང་རེད་གང་ཡིན་ནམ་གོང་མ་ནོར་བ། དང་པོ་དེ་གདུགས། གཉིས་པ་དེ་གསེར་ཉ། གསུམ་པ་དེ་བུམ་པ། བཞི་པ་དེ་པདྨ། ལྔ་པ་དེ་དུང་དཀར་གཡས་འཁྱིལ། དྲུག་པ་དེ་པ་ཏྲ། བདུན་པ་དེ་རྗེ་བཙུན། བརྒྱད་པ་དེ་འཁོར་ལོ། གཉིས་པ། ཉོན་མོངས་དུག་གསུམ་གང་ཡིན་ནམ། ཉོན་མོངས་དུག་གསུམ་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བྱས་ན། གསུམ་པ་དེ་བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་ཀྱི་ཆེ་ཤོས་ཤིག་ ཅི་ཞིག་མཚོན་པ་ཡིན་ནམ། བཀྲ་ཤིས་རྟགས་བརྒྱད་བསང་མཆོད་ལ་ཕུལ་བས་རང་གཞན་གྱི་བསོད་ནམས་དང་ཡེ་ཤེས་རྫོགས་མཛད་པ་མཚོན། བཞི་པ་དེ་བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་དེ་འཇིག་རྟེན་པའི་ཕྱོགས་སུ་ཅི་ཞིག་མཚོན་པ་ཡིན་ནམ། འཇིག་རྟེན་པའི་བཀྲ་ཤིས་པའི་རྟགས་དང་རྟེན་འབྲེལ་མཚོན། ཐུགས་རྗེ་གནང་། ལྔ་པ་དེ་ལ་བ་གསུམ་དེ་གང་ཡིན་ནམ། ལ་བ་གསུམ་དེ། ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་པའི་མཚོན་བྱེད་རྟགས་བརྒྱད་ཀྱི་རི་མོ་མཚོན་དོན་རྣམས་མདོར་བསྡུས་ཙམ་བརྗོད་པར་བྱ་བ་ལ། ལྕེ་བདེ་དང་སོ་སོ་སྐབས་སུ་བབ་པའི་མཚོན་དོན་དེ་དང་དེ་ཁོ་ན་ཞེས་སྨྲ་བར་མི་ནུས་ཀྱང་། ད་ལམ་བྱང་ཆུབ་ནོར་བུ་ཆ་བདུན་གྱི་ཡང་རྩེ་བདེ་གཤེགས་རྣམས་གསུངས་པའི་ལུགས་ལྟར་ན། གདུགས་ཐོས་པས་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། གསེར་ཉ། ཡན་ལག་གཉིས་པའི་ཆོས་འཕགས་པ་བརྒྱད་པ་མཚོན། བུམ་པ། ཡོན་ཏན་11་ག་ཤི་ན་ཀ་བསོད་ནམས་ཀྱི་རྟེན་བྱེད་པ་མཚོན། པདྨ། སྲིད་པ་གཉིས་ཀྱང་སྲིད་པ་མ་ཆགས་པ་ལས་ཡོན་གྱི་དྲི་མས་མ་གོས། དུང་དཀར་གཡས་ཀྱིས་དམ་པའི་ཆོས་ཀྱི་སྒྲ་ཐོས་པས་ཚངས་པའི་གསུང་དབྱངས་ཅན། དཔལ་བེའུ་པ་ཏ། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔའི་དཔལ་ལྡན་དང་དཔལ་ལྡན་པ་མཚོན། རྒྱལ་མཚན། ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱས་ཏེ། མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན། འཁོར་ལོ། བརྗོད་བྱ་སྡེ་སྣོད་གསུམ་དང་རྗོད་བྱེད་བསླབ་པ་གསུམ། རྗོད་བྱེད་དབུ་ཁྱུད་ལ་ཕོག་པར་བྱེད་པའི་དཀྱིལ་འཁོར་ལོ་མཚོན། ད་དེ་ངས་དྲི་བ་བཏང་། ཁྱོད་རང་ལན་རྒྱོབ་ཨ། ཨོ་ཀེ། ཨོ་ཀེ། གུ་ད་ཏིས་གུ་ད། ཨོ་ཀེ། བཀྲ་ཤིས་རྟགས་བརྒྱད་གང་དག་ཡིན་གོ་རིམ་མ་ནོར་བར་བྲིས། ཐོས་པས་ཉོན་མོངས་དུག་གསུམ་གྱི་ཚ་གདུང་སེལ་བར་བྱེད་པ་མཚོན། ཉོན་མོངས་དུག་གསུམ་གང་དག་རེད། ཡན་ལག་གཉིས་པའི་ཆོས་འཕགས་པ་བརྒྱད་པ་མཚོན། བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་ཀྱིས་ཆོས་ཕྱོགས་སུ་ཅི་ཞིག་མཚོན་པར་ཟེར། ཡོན་ཏན་11་ག་ཤི་ན་ཀ་བསོད་ནམས་ཀྱི་རྟེན་བྱེད་པ་མཚོན། བོད་ཀྱི་སྲོལ་རྒྱུན་ལ་བཀྲ་ཤིས་རྟགས་བརྒྱད་ཀྱིས་འཇིག་རྟེན་གྱི་ཕྱོགས་སུ་ཅི་ཞིག་མཚོན་པར་ཟེར། སྲིད་པ་གཉིས་ཀྱང་སྲིད་པ་གཉིས་ཀྱང་སྲིད་པ་མ་ཆགས་པ་དེ། སྲིད་པ་གཉིས་ཀྱང་སྲིད་པ་མ་ཆགས་པ་ལས་ཡོན་གྱི་དྲི་མས་མ་གོས་པ་མཚོན། ཨོ་ཀེ། སྐུ་གཟུགས་ལྷུན་སྟུག་གངས་ཀྱི་རི་བོ་བརྗིད་ཆགས་སུ་གནས་པའི་གངས་རི་འཁོར་བའི་ཞལ་ཟས་ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོ་གཡུལ་གྱིས་ཁྱབ་པ་མཚོན། ནམ་མཁའི་ངོས་སུ་འོད་དང་དམར་པོ་དྲུག་འཕྲོས་པས་གསེར་དང་དངུལ་དང་དུང་དང་དོང་དང་རྒྱུ་དང་ཁྲ་སྟེ་བོད་མི་རིགས་ཀྱི་ཤེའུ་རྨེའུ་གདོང་དྲུག་མཚོན། རིན་ཆེན་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་འཕེལ་བས་རིང་ནས་འཁོད་པའི་བླ་སྲོག་དམར་ནག་གཉིས་ཀྱིས་བསྟན་སྲུང་སྲིད་སྐྱོང་གི་འཕྲིན་ལས་གཡེལ་མེད་དུ་གྲུབ་པ་མཚོན། གངས་རིའི་རྩེ་ནས་ཉི་མ་ཤར་བས་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པས། བོད་ལྗོངས་ཆེ་འབྲིང་ཡོངས་ཀྱི་རང་དབང་ཆོས་འབྱོར་བདེ་ཞིང་སྣང་བར་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོས་སུ་མེ་ལྕེ་སྟོང་ལ་འབར་བའི་སེང་གེའི་གཟུགས་རྣམ་པར་མཆེད་པས་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་སེང་ཆེན་འཕྲིན་ལས་གཡེལ་མེད། འཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། གོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་ཟེར་བས་བོད་མི་ཡོངས་ཀྱིས་རྟག་ཏུ་ཞབས་ནས་དཀོན་མཆོག་རིན་པོ་ཆེ་རྣམ་གསུམ་གཙུག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་ཁ་ཆེ་ཁ་དོག་གཉིས་ལྡན་ཞིང་གསོལ་བས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་སྙིང་པོར་གྱུར་པའི་ལུགས་ཟུང་བླང་དོར་གྱི་རང་ཁྲིམས་ཆེ་སུ་བྱེད་པ་མཚོན། མཐའ་ཆག་ཁ་དོག་སེར་པོ་བྱས་པས་གསེར་སྦྱངས་བཙོ་མ་ལྟ་བུ་སངས་རྒྱས་ཀྱི་བསྟན་པ་ཞོག་ཏུ་མི་མེད་དུ་དར་ཞིང་རྒྱས་པ་མཚོན་པར་བྱས་སོ། ཞེས་པ་འདི་རང་གཞུང་གི་བསྟན་པའི་ནང་བའི་མ་གཞི་མཐར་འཁྱོལ་བའི། ཨོ་ཡ། ད་དྲི་བ་སྒང་དྲུག་ཡིན་ད། དྲི་བ་དང་པོ་དེ་ལ་ཡང་ནམ་མཁའི་ཁ་མདོག་འོད་མདོག་དམར་པོ་དྲུག་འཕྲོས་པ་ཟེར་དེ་དྲུག་དེ་ག་རེ་དེ་མཚོན་བྱེད་དེ་ག་རེ། གསེར་དང་དངུལ་དང་དུང་དང་དོང་དང་རྒྱུ་དང་ཁྲ་སྟེ་བོད་མི་རིགས་ཀྱི་ཤེའུ་རྨེའུ་གདོང་དྲུག་མཚོན། ཨོ་ཡ། ད་གཉིས་པ་དེ་རི་གི་ཁ་མདོག་དམར་པོ་དང་ནམ་མཁའི་ཁ་མདོག་སྔོན་པོ་སྤེལ་བའི་ཟེར་དེ་ག་རེ་མཚོན་དགོས་རེད། གོང་བའི་བླ་སྲོག་དམར་ནག་གཉིས་ཀྱིས་བཙན་གསོལ་སྲིད་སྐྱོང་གི་འཕྲིན་ལས་དབྱེར་མེད་དུ་གྲུབ་པ་མཚོན། ཨོ་ཡ། ཨ་ནི་བསྟན་སྲུང་འདི་ལྷ་སྲུང་དམར་ནག་གཉིས་དེ་ག་རེ་གཉིས་རེད། དཔལ་ལྡན་ལྷ་མོ་དང་གནས་ཆུང་། ཨོ་ཡ། དེ་ནས་གོང་ན་ནོར་བུ་ཁ་མདོག་གསུམ་ལྡན་གྱི་འོད་འབར་བ་མཛེས་པ་ཟེར་དེ་ག་རེ་མཚོན་དགོས་རེད། བོད་མི་ཡོངས་ཀྱིས་རྟག་ཏུ་རྒྱབ་ནས་དཀོན་མཆོག་རིན་པོ་ཆེ། དཀོན་མཆོག་རིན་པོ་ཆེ་རྣམས་སུ་གཙུག་ཏུ་བཀུར་བ་མཚོན། ཨོ་ཡ། ད་སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་སྒམ་གཅིག་ཁ་མདོག་གཉིས་ལྡན་ཞིག་བཟུང་བ་ཟེར་དེ་ག་རེ་མཚོན་དགོས་རེད། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་མཚོན། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་གསུམ་གྱི་ཉིན་གཟའ་སྐར་འཕྲོད་སྦྱོར་བཟང་བའི་བཀྲ་ཤིས་པའི་ཉིན་མོ་ཞིག་ཏུ་བརྩི་སྲོལ་ཡོད་པ་ཞིག་ཡིན། སྐབས་དེར་བོད་མི་གྲོང་ཁྱེར་ཚང་མས་རང་རང་གི་ཁ་དོག་ཏུ་བསྐྱོན་ནས་བསང་གསོལ་བྱེད་པ་དང་། བྲག་དེར་གཅོད་རྙིང་པ་རྣམས་སྤངས་ཏེ་སེར་པ་བྱེད་སྲོལ་ཡོད། དར་ལྕོག་ནི་དར་ལྕེ་དང་བ་དན་དེ་གཉིས་དུས་སྲིད་ཡུལ་ལྗང་མ་སེར་པ་སྤྱི་ལས་གྲུབ་པ་ཞིག་ཡིན། ལྗང་སེར་གྱི་ཅོད་ཕྲན་སྟེང་དུ་ཚོས་གཞི་སྔོན་པོ་དཀར་པོ་དམར་པོ་ལྗང་ཁུ་སེར་པོ་ཅི་ཆེ་ཆུང་ཆུང་ལ་དངོས་གཅིག་ཨ་ཡིག་གི་བྱིན་ཅན་གཏེར་བྲིས་པ་དེ་ལ་དར་ལྕེ་ཟེར། དེ་འོག་ལ་གོང་གི་ཚོས་གཞི་དངོས་གང་རུང་གི་ཚོས་གཞི་གཅིག་ཡིན་པའི་རས་གྲུ་བཞི་ཐག་གྲུ་དང་ལྡན་པ་ཞིག་གི་ངོས་ལ་ཟུར་བཞིར་གཏེར་སྲིན་ཁྱུ་དྲུག་གི་རི་མོ་བཀོད་པ། དེ་ཡི་སྟེང་རྒྱལ་བའི་བཀའ་པར་དུ་བཏབ་པའི་བ་དན་ལ་རླུང་རྟའི་དར་ལྕོག་ཟེར། དར་ལྕེ་དང་བ་དན་གྱི་ཚོས་གཞི་སོ་སོར་མཚོན་བྱེད་རེ་ཡོད་པས་ཞིབ་པར་བྱུགས་ནས་དར་ལྕེ་རྩེ་མོ་ཚོས་གཞི་སྔོན་པོ་ནམ་མཁའ་མཚོན་པ་དང་། དེ་འོག་དཀར་པོའི་སྟོན་པ་མཚོན་པ། དེ་འོག་དམར་པོ་མེ་མཚོན་པ། དེ་འོག་ལྗང་ཁུ་ཆུ་མཚོན་པ། དེ་འོག་སེར་པོ་ས་མཚོན་པ་གཅིག་ཡིན། དེ་དག་གི་གོ་རིམ་རྩ་བ་ནས་འཁྲུག་མི་རུང་། དར་ལྕེ་འོག་ལ་བ་དན་ཡིན། བ་དན་ཡིན་ཞིང་། བ་དན་གྱི་ཚོས་གཞི་ན་ཁྱིམ་སྡེ་བདག་པོར་གྱུར་པའི་མི་སྣའི་བྱུག་ཁྱིམ་གང་ཡིན་པ་དེ་ལ་བརྟེན་ནས་གཏན་འཁེལ་བ་ཡིན། དེ་ནི་བོད་ཀྱི་འབྱུང་རྩིས་དང་མཐུན་པར་བརྩིས་པ་ལ་སོགས་ཁུངས་དང་ལྡན་པའི་སྒོ་ནས་དར་ལྕོག་བཟོས་ན་རླུང་རྟའི་ཡར་རྒྱས་ཀྱི་ཕན་པ་ཧ་ཅང་ཆེ་བ་ཡིན། སློབ་སྦྱོང་འདི་ག་རེ་སྐོར་ལ་རེད། དར་ལྕོག་སྐོར་ལ། ཨ་ནི་དར་ལྕོག་ཚོན་ཁྲ་ག་ཚོད་འདུག་དར་ལྕོག་ག་ཚོད་འདུག་ལྔ། ལྔ་འདི་ག་རེ་ག་རེ། སྔོན་པོ། དཀར་པོ། དམར་པོ། ལྗང་གུ། སེར་པོ། ཡང་ཨ་ནི་དར་ལྕོག་སོ་སོའི་མཚོན་བྱེད་ག་རེ། སྔོན་པོ་གནམ། དཀར་པོ་སྤྲིན་པ། དམར་པོ་མེ། ལྗང་གུ་ཆུ། སེར་པོ་ས། ཨ་ནི་དར་ལྕོག་གོ་རིམ་ག་འདྲས་ག་འདྲས། ཕར་ཚུར་དཀྲུག་དཀྲུག་བཏང་ཆོག་མ་རེད། དཀྲུག་དཀྲུག་བཏང་ཆོག་མ་རེད་ནི། ཨ་ནི་དང་པོ་དེ་སྔོན་པོ། ཨ་ནི་གཉིས་པ་དེ་དཀར་པོ། གསུམ་པ་དེ་དམར་པོ། བཞི་པ་དེ་ལྗང་གུ། ཨ་ནི་ལྔ་པ་དེ་སེར་པོ། ཨ་ནི་དར་ལྕོག་སྒང་ལ་ག་རེ་བྲིས་སྲོལ། ཡི་གེ་དང་རི་མོ་བྲིས་སྲོལ། དཔེ་ཡག་པོ། བ་སོའི་དབོན་དུ་གངས་ཀྱི་རི་བོ་བརྗིད་ཆགས་སུ་གནས་པས། གངས་རིས་བསྐོར་བའི་ཤན་ཞེས། ཡོངས་སུ་གྲགས་པའི་བོད་རྒྱལ་ཁབ་ཆེན་པོའི་ཡུལ་གྱི་བཀོད་པ་མཚོན། གནམ་གྱི་ངོས་སུ་འོད་དང་དམར་པོ་འབྲུག་འགྲོ་བའི་སེ་དང་མུ་དང་དོང་དང་ཏོན་དང་འབྲུ་དང་ར་སྟེ། བོད་མི་རིགས་ཀྱི་ཕྱི་མོ་མེ་ཡི་གདུང་རྒྱུད་མཚོན། རི་གི་ཁ་དོག་དམར་པོ་དང་། གནམ་གྱི་ཁ་དོག་སྔོ་ནག་སྤེལ་བའི་རིང་ནས་འགོ་བའི་ལྷ་སྲུང་དམར་ནག་གཉིས་ཀྱི་བསྟན་སྲིད་སྲུང་སྐྱོང་གི་ཕྲིན་ལས་གཡོལ་མེད་དུ་སྒྲུབ་པ་མཚོན། གངས་རི་ཡི་རྩེ་ནས་ཉི་མ་ཤར་བའི་འོད་ཟེར་རྒྱ་ཁྱབ་ཏུ་འགྲོ་བའི་བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་དེ་བདེ་སྐྱིད་སྣང་བར་ཀུན་ཡོངས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོས་སུ་མི་འཇིགས་མཐོང་ང་བར་བའི་སེང་གེའི་གཟུངས་རྣམ་པར་བསྒྱིངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་སྲིད་ཀྱི་ཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། གོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་བ་མཛེས་པའི་བོད་མི་ཡོངས་ཀྱི་རྟག་ཏུ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམས་སུ་གཙུག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་ཞིག་བཟུང་བའི་ལྷ་ཆོས་དགེ་བ་བཅུ་དང་། མི་ཆོས་གཙང་མ་བཅུ་དྲུག་སྙིང་པོར་གྱུར་པའི་བློ་གསུམ་བླང་དོར་གྱི་རང་ཁྲིམས་ཆོས་སྲུང་བྱེད་པ་མཚོན། དར་ཆ་ཁ་དོག་སེར་པོ་བརྒྱན་པའི་གསེར་སྦྱངས་མཚོ་མ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་ཕྱོགས་དུས་མུ་མེད་དུ་དར་ཞིང་རྒྱས་པ་མཚོན་པ་བཅས་སོ། བཞི་པ་དེ་རང་གཞུང་གི་གཏན་འབེབས་གནང་བ་མ་ཕྱི་ལྟར་བཀོད་པའི། ད་ཚར་ཚར། ད་དྲི་བ། རྒྱལ་དར་དབུས་ཀྱི་གངས་རི་དཀར་པོ་དེ་ཅི་ཞིག་མཚོན་གི་རེད། ང་ཚོ་བོད་ལ་གངས་རི་མང་པོ་ཡོད་པ་དེ་མཚོན་ཡོད་རེད། ནམ་མཁའི་དབྱིངས་སུ་འོད་དམར་པོ་དྲུག་འཕྲོས་པ་དེ་ག་རེ་མཚོན་གི་རེད། བོད་མི་རིགས་ཀྱི་མཚོན་ཡོད་པ། བོད་མི་རིགས་ཀྱི་སྤྱི་མོ་མེ་ཡི་གདུང་རྒྱུད་མཚོན། ཨ་ནི་དྲི་བ་གསུམ་པ། ནོར་བུ་ཁ་དོག་གསུམ་ཅན་དེ་ག་རེ་མཚོན་གི་རེད། དཀོན་མཆོག་གསུམ་མཚོན་ཡོད་རེད། ཨ་ནི་དྲི་བ་བཞི་པ། དཀོན་མཆོག་གསུམ་པོ་དེ་ག་རེ་རེད། སངས་རྒྱས་ཆོས་མཚོན། མ་རེད། དགེ་འདུན། ཨ། དགེ་འདུན། དགེ་འདུན། ཨ་ནི་ལྕགས་རི་ཁ་དོག་སེར་པོ་དེ་ཅི་མཚོན་གི་རེད། ག་རེ་མཚོན་གི་རེད། སངས་རྒྱས་ཀྱི་བསྟན་པ་མཚོན་ཡོད་རེད། ཡ་ཡ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་ཆོས་འཛིན་ཡིན། རྒྱལ་དར་སྡེ་བཞི། དབུས་སུ་ལྷུན་སྟུག་གངས་ཀྱི་རི་བོ་རྒྱལ་ཆགས་སུ་གནས་པའི་གངས་རིས་བསྐོར་བའི་ཞིང་ས་ཡོངས་སུ་དག་པའི་བོད་རྒྱལ་ཁབ་ཆེན་པོ་ཡུལ་གྱི་བཀོད་པ་མཚོན། ནམ་མཁའི་ངོས་སུ་འོད་དང་དམར་པོ་དྲུག་འཕྲོ་བའི་སེ་དང་མུ་དང་དོང་དང་ཏོན་དང་འབྲུ་དང་ར་སྟེ་བོད་མི་རིགས་ཀྱི་སྤྱི་མོ་མེ་ཡི་གདུང་རྒྱུད་མཚོན། རི་གི་ཁ་དོག་དམར་པོ་དང་ནམ་མཁའི་ཁ་དོག་སྔོ་ནག་སྤེལ་བའི་རིང་ནས་འགོ་བའི་ལྷ་སྲུང་དམར་ནག་གཉིས་ཀྱི་བསྟན་སྲིད་སྲུང་སྐྱོང་གི་ཕྲིན་ལས་གཡོ་མེད་དུ་སྒྲུབ་པ་མཚོན། གངས་རིའི་རྩེ་ནས་ཉི་མ་ཤར་བའི་འོད་ཟེར་རྒྱ་ཁྱབ་ཏུ་འཕྲོ་བའི་བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་རང་དབང་ཆོས་འབྱོར་བདེ་སྐྱིད་སྣང་བར་ཀུན་ཡོངས་སུ་ལོངས་སྤྱོད་པ་མཚོན། གངས་རིའི་ངོས་སུ་མི་འཇིགས་གདོང་ལྔ་འབར་བའི་སེང་གེའི་གཟུགས་རྣམ་པར་བསྒྱིངས་པའི་ཆོས་སྲིད་ཟུང་དུ་འབྲེལ་བའི་རྒྱལ་ཐབས་སྲིད་ཀྱི་ཕྲིན་ལས་ཀུན་ལས་རྣམ་པར་རྒྱལ་བ་མཚོན། གོང་ན་ནོར་བུ་ཁ་དོག་གསུམ་ལྡན་འོད་འབར་བ་མཛེས་པའི་བོད་མི་ཡོངས་ཀྱི་རྟག་ཏུ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་གསུམ་གཙུག་ཏུ་བཀུར་བ་མཚོན། སེང་གེ་གཉིས་ཀྱི་ལག་ཏུ་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་ཞིག་བཟུང་བའི་ལྷ་ཆོས་དགེ་བ་བཅུ་དང་ མི་ཆོས་ཚང་མ་སྤྱོད་ཚུལ་གཉིས་པོར་བསྒྱུར་བའི་ལུགས་སྲོལ་བླང་དོར་གྱི་རང་མཐུན་གཅེས་སྲུང་བྱེད་པ་མཚོན། དར་ཆ་ཁ་དོག་སེར་པོས་བརྒྱན་པའི་གསེར་གཞོང་བཙོ་མ་ལྟ་བུ་སངས་རྒྱས་ཀྱི་བསྟན་པ་མཆོག་ཏུ་མུ་མེད་དུ་དར་ཞིང་རྒྱས་པ་མཚོན་པ་བཅས་སོ། ཞེས་པ་དེ་རང་གཞུང་གི་གཏན་འབེབས་ནང་བོད་མ་ཇི་ལྟར་བཀོད་པའོ། ཨ་ཡ། ད་ངས་དྲི་བ་དྲིས་ཡིན་ད། དྲི་བ་དང་པོ། རྒྱལ་དར་དབུས་ཀྱི་གངས་རི་དཀར་པོ་དེས་ཅི་ཞིག་མཚོན་ཡོད། གངས་རིས་བསྐོར་བའི་ཞིང་ས་ཡོངས་སུ་དག་པའི་བོད་རྒྱལ་ཁབ་ཆེན་པོ་ཡུལ་གྱི་བཀོད་པ་མཚོན། ཨ་ཡ། དྲི་བ་གཉིས་པ། ནམ་མཁའི་དབྱིངས་སུ་འོད་དམར་པོ་དྲུག་འཕྲོ་བས་ཅི་ཞིག་མཚོན་ཡོད། སད་དང་མུ་དང་གདོན་དང་སྟོང་དང་བདུད་དང་ད་ལྟའི་བོད་མི་རིགས་ཀྱི་ཆེན་མོ་མིའུ་གདུང་དྲུག་མཚོན། ཨ་ཡ། ནོར་བུ་ཁ་དོག་གསུམ་ཅན་དེས་ཅི་ཞིག་མཚོན་ཡོད། བོད་མི་ཡོངས་ཀྱི་རྟག་ཏུ་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་གསུམ་གཙུག་ཏུ་བཀུར་བ་མཚོན། ལྕགས་རི་ཁ་དོག་སེར་པོ་དེས་ཅི་ཞིག་མཚོན་ཡོད། སངས་རྒྱས་བསྟན་པ་མཆོག་ཏུ་མུ་མེད་དུ་དར་ཞིང་རྒྱས་པ་མཚོན། དཔེ་ཡག་པོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་མི་ཚང་མ། ང་མིང་ཚེ་དབང་གྲགས་པ་ཡིན། བོད་ཀྱི་ལོ་གསར་ཚེས་གསུམ་གྱི་ཉིན། ས་དཀར་རྡོ་ཚོགས་བཟང་བའི་བཀྲ་ཤིས་པའི་ཉིན་མོ་ཞིག་ཏུ་བརྩི་སྲོལ་ཡོད་པ་ཞིག་ཡིན། སྐབས་དེར་བོད་མི་གྲོང་ཁྱིམ་ཚང་མས་རང་རང་གི་ཁང་ཐོག་ཏུ་བསྐྱོད་ནས་བསང་གསོལ་བྱེད་པ་དང་སྦྲགས། དར་ལྕོག་རྙིང་པ་རྣམས་ཕབ་སྟེ་གསར་པ་བརྗེ་སྲོལ་ཡོད། དར་ལྕོག་ནི་དར་ལྕེ་དང་བ་དན་དེ་གཉིས་ཐོག་གསེར་གཡུ་ ལྕང་མ་གསར་པ་བྱས་ལས་གྲུབ་པ་ཞིག་ཡིན། ལྕང་གསར་གྱི་ལྕུག་ཕྲན་སྟེང་དུ་ཚོས་གཞི་སྔོན་པོ། དཀར་པོ། དམར་པོ། ལྗང་ཁུ། སེར་པོ་བཅས་དབྱིབས་ཆུང་ཆུང་ལ་ངོས་གཅིག་ཨ་ཡི་གི་དབྱིབས་ཅན་ལྟར་བརྩེགས་པ་དེ་ལ་དར་ལྕེ་ཟེར། དེ་ཡི་འོག་ལ་གོང་གི་ཚོས་གཞི་ལྔའི་གང་རུང་གི་ཚོས་གཞི་གཅིག་ཡིན་པའི་རས་གྲུ་བཞི་དེ་དྲིལ་འཛིན་འཛིན་པ་ཞིག་གིས་ངོས་ལ་ཟུར་བཞིར་སྟག་སེང་གུང་འབྲུག་གི་རི་མོ་བཀོད་པ། དེ་ཡི་སྟེང་རྒྱལ་བའི་སྐེད་པར་དུ་བཏགས་པའི་གདན་ལ་ཀླུང་རྟའི་དར་ལྕོག་ཟེར། དར་ལྕེ་དང་བ་དན་གྱི་ཚོས་གཞི་སོ་སོར་མཚོན་བྱེད་རེ་ཡོད་པས་ཞིབ་པར་ཞུ་ན། དར་ལྕེ་ཡི་རྩེ་མོ་ཚོས་གཞི་སྔོན་པོ་ནམ་མཁའི་མཚོན་པ་དང་། དེ་འོག་དཀར་པོས་བསྟན་པ་མཚོན་པ། དེ་འོག་དཀར་པོས་བསྟན་པ་མཚོན་པ། དེ་འོག་དམར་པོས་མེ་མཚོན་པ། དེ་འོག་ལྗང་ཁུས་ཆུ་མཚོན་པ། དེ་འོག་སེར་པོས་ས་མཚོན་པ་བཅས་ཡིན། དེ་དག་གི་གོ་རིམ་རྩ་བ་ནས་འཁྲུག་མི་རུང་། དར་ལྕེ་འོག་ལ་བ་དན་ཡིན་ཞིང་། བ་དན་གྱི་ཚོས་གཞི་ནི་ཁྱིམ་དེའི་བདག་པོར་གྱུར་པའི་མི་སྣའི་འབྱུང་ཁམས་གང་ཡིན་པ་དེ་ལ་བརྟེན་ནས་གཏན་འཁེལ་བ་ཡིན། དེ་ནི། བཀྲ་ཤིས་བདེ་ལེགས། ང་མིང་ཚེ་དབང་གྲགས་པ་ཡིན། ད་ལྟ་ང་དྲི་བ་དྲིས་ལན་བྱ། ལོ་གསར་ཚེས་པ་3་ལ་གང་བྱེད་སྲོལ་ཡོད། ལོ་གསར་ཚེས་པ་3་ལ་བསང་གསོལ་བྱེད་པ་དང་། དར་ལྕོག་འཕྱར་སྲོལ་ཡོད། དར་ལྕོག་ནི་ཅི་ནས་གྲུབ་པ་ཡིན། དར་ལྕོག་ནི་དར་ལྕེ་བ་དན་དང་ལྕང་མ་གསུམ་ལས་གྲུབ་པ་རེད། དྲི་བ་གསུམ་པ། དར་ལྕོག་གི་ཚོས་གཞི་རྣམས་གོ་རིམ་མ་ནོར་བ་བརྗོད། སྔོན་པོ། དཀར་པོ། དམར་པོ། ལྗང་ཁུ། སེར་པོ་བཅས་ཡིན། ཚོས་གཞི་དེ་དག་གིས་གང་མཚོན་ཐུབ། སྔོན་པོས་ནམ་མཁའ་མཚོན། དཀར་པོས་སྤྲིན་པ་མཚོན། དམར་པོས་མེ་མཚོན། ལྗང་ཁུས་ཆུ་མཚོན། སེར་པོས་ས་མཚོན། དར་ལྕོག་ཟོས་ན་གང་ལ་ཕན། དར་ལྕོག་ཟོས་ན་རླུང་རྟ་ཡར་རྒྱས་ལ་ཕན། ཐུགས་རྗེ་གནང་།